Next day morning སྒོ་ང་དང་ཇ་བོད་ཇ་བག་ལེབ་སི་པན་ཨ་ནི་ད་ལི་ཨ་ནི་ཨོ་མོ་ཨ་ནི་མ་དེ་བི་ཨ་ནི་ཨ་མ་སྤེན་པ་ལྷ་མོ། ད་ང་ཚོ་ཚང་མ་དེ་ཞོགས་ཇ་ཟ་དེ་ཡོད་རེད། ད་ད་ནི་མི་དཔེ་མང་པོ་སླེབས་སོང་། ད་དེ་ཁོང་ཚོ་ཚང་མ་འགྲོ། ད་ང་ཚོ་ལེ་ལེ་ཕྱིན་ནི་ཡང་ཉི་མ་འགོ་འཛུགས་དགོས་རེད་ད་ཟ་བ། ཨ་ནི། And this is me ལས་བྱོ་ཨ། ད་ང་ཡང་དེ་ཡང་གོ་ལེ་དོ་ལ་ཡི་དེ་ད་ལ་ད་ལ་ཡི། དེ་ཀོ་ན་དེ་ཀོ་ན་ཤིང་ཏོག་ད་ད་ག་ནི་གི་མི་ཏོག་གོ་དོ་ལ་དེ་དུས་ཁོ་ར་ལ་པི་པལ་དོ་ད་དེ་ག་ལ་ཡང་རིལ་ཞིག་བཟོས་རེད་ཆེ། ཨ་ནི་ཨོ་ཁེ་ཡང་མཇལ་ཡོང་། ཨ་ནི་ཨ་མ་སྤེན་པ་ལྷ་མོ་མཛེས་མ་ཆགས་བསྡད་ཤག Looking beautiful. ཨ་ནི་ཨ་མ་གི་འདི་ཨ་མ་གི་ཁ་ཛ་ན་རེད། འདི་ཚང་མ་ཨ་མ་ཁ་ཛ་ན་རེད། དོ་དེ་ཨ་ཀེ་ཡ་ཡ་མ་ཐུ་བ་ལེ་སྟེ་མ། ཨ་ལེ་འགྲིག་གོ་ར་ད། དེ་འོ་ར་ད་ཏྲེ་སི་ལེ་འགྲོ་ལ་ཡེ། ཨོ་ཡ། སུ་ལེ་དོ་ཡ་བ་སོ་ཨ། नमस्ते बोलो। यहाँ पे बोलो। नमस्ते। नमस्ते बोलो। नमस्ते। སྙིང་རྗེ་ད་ཨ་མ་ལེ་ར་ཡ་ལེ་སྐོ་དེ། དེ་ཞི་ཅ་ཡིན་ད་ཨ་མ་རླུང་མོ་ག་རེ་ཡིན་དེ་ད་ད། ཨ་མ་ལེ་ར་ཡ་ལེ་སོ་ལེ་དེ་ཨ་མ་དེ། ཨ་མ་དེ་དེ་ར་ཁོ་ལེ་སྟེ། ན་ནི་དེ་དེ་ར་ནི། པད་མ་མཚོ་མོ་དེ་དེ་ཨ་ཀེ་པད་མ་མཚོ་མོ་ किसने दिया? बोलो। पैसा किसने दिया? ये पैसा किसने दिया? बोलो। हाँ? पैसा ये कितना है? दिखाओ ऐसा करके। 200 है ना? किसने दिया? किसने दिया? बोलो। किसने दिया? बोलो। किसने दिया? तेंजे दिया ना। तेंजे दिया ना? हाँ, ठीक है, हाँ। अभी रखो पॉकेट में। बाद में फिर गुम हो गया, मत बोलना, हाँ। 20रुपये कम दो। ཨ་ཡེ་ལ་མ་སཱ་ཇི་དང་མ་སཱ་ཇི། ཨ་མ་ལ་མ་སཱ་ཇི་ཊའིམ་རེད། མ་དེ་ར་མ་དེ། མ་སཱ་ཇི་ཊའིམ་ར། ང་ཚོ་ཌོག་ཊར་སླེབས་རེད་ཟེར། ཐེ་འདི་གི་ཐེ་རེ་པི་ཌོག་ཊར། ཐེ་རེ་པི་ཌོག་ཊར་སླེབས་རེད། ང་ཚོ་གི་ར་དེ་ཨོ་རེ་པ་ལ་གི་མ་ཤུར་ར་གོ་བི་མན་ཅུ་རི་ཡན་ཧེ་ན། གོ་བི་མན་ཅུ་རི་ཡན་གི་ཕེ་མ་སི་དེ་ཁོ་རང་རེད་ད། ང་མཉམ་དུ་ལ་ར་ཟ་སུ་སླེབས་ར་ང་ཚོ་མིས་ཊི་བེཊ། དཔལ་སྒྲོན་ལ་ཡོད་རེད། པ་ལ་དགོང་དག་ལ་ཨེ་འདྲ་ཡོད་རེད། ལས་ད་ཅི་ལས་ད་ར་ནག་པོ་ཆ་ཚ་ཤི། ང་སྒུག་བསྡད་ཡོད། ཏེ་ཙི་བེ་ཏྲེ་ང་རང་ཡིན་དེ་བསྡད་ཡོད་ད་ལྟ། དེ་གོ་བི་མན་ཅུ་རི་ཡན། Amazing, amazing. Amazing དེ་རེད། ཡིན་ད་ཊ་རའི་ཅིག་བྱེད་ཡ་ཅིག་ལ། ཨ་མ་ཨ་མེ་ཛིང་ར། ད་ཟ་ཡོང་ན་ཤོག་ཨ་དེ། ཨོ་ད་དེ་ད་ལབ་ཨིད་ལི། ཨིད་ལི་with the དཔལ་སྒྲོན། ཨ་ནི་ཨིད་ལི་with the ག་རེ། Good morning from Kollegal. Welcome back to ཚ་བོ་བུ་མོ་and ཚ་བོ་བུ་མོ་མ་མི་སྤེན་པ་ལྷ་མོ་ར་མ། ད་ཞོགས་ཇ་ཇ་བཏུང་ཚར་ར། ཞོགས་ཀའི་སྔ་པོ་སོ་བཀྲུས་ཨ་ནི་ཚོད་ཚོད་དེ་ར་མ། གནམ་གཤིས་ཡོད་རྒྱུ་ད། སོབ་སོབ་རེད་འདུག་ལ་ད། སྙོམས་པ་རོ་རེད་འདུག་ལ་ད། སོབ་སོབ་རེད། སྙོམས་པ་རེད། སྙོམས་པ་རོ་ལ་ད། སྙོམས་པ་རོ། ས་རང་གེ་ལ་ད། ད་རང་གེ། ལག་པ་རེ། ལག་པ་རེ་ཅི་ད། ས་རང་གེ། རང་གེ། སྙོམས་པ་རེད། སྙོམས་པ་རོ་ལ་ད། སྙོམས་པ་རོ་ད་རང་གེ། ད་རང་གེ། ད་རང་གེ། ད་རིང་ང་ཡི་གྲོགས་མོ་ཆགས་ར། ད་རིང་ང་ཡི་གྲོགས་མོ་ཆགས་ཚར་ར། འཁྲུག་པ་ད་རིང་ང་ཡི་ང་ལ་འཁྲུག་པ་རྒྱག་གི་མ་ར་ད་རིང་། ད་རིང་ང་ཡི་བེ་སི་ཊི་ཕི་རེན་ཌི་ཆགས་ཚར་ར། ཨོ་ཡ། ཨ་མ་ང་གཉིས་བེ་སི་ཊི་ཕི་རེན་ཌི་ཆགས་ཚར། ཨ་ཡོ་ཡ་ཨ་མ་ང་གཉིས་བེ་སི་ཊི་ཕི་རེན་ཌི་ཆགས་ཚར། ད་དེ་ཝེ་དཀོན་མཆོག་གསུམ་དེ་ལ་རྒྱགས་པ་ཆགས་ཚར་ད་ཇོ་རོང་པོ། ཨ་ཡོ་ཡ་ད། ད་ལུས་རྩལ་རོགས་རྩེ་ན་མ་ཤི་བའི་ཡོང་ས་མ་རེད་ཇོ་རོང་པོ། ཨ་མ། ལུས་རྩལ་རོགས་རྩེ་ན་མ་ཤི་ཡོང་ས་མ་རེད་ད་རྒྱགས་པ་ཆགས་ཚར་རྒྱགས་པ། རྒྱགས་པ། མོ་ཊེ་ལཱལ་ཆགས་ཚར་མོ་ཊེ་ལཱལ་ཇོ་རོང་པོ་དེ། མོ་ཊེ་ལཱལ་ཆགས་ཚར་རེད་ལ་མོ་ཊེ་ལཱལ། ད། And Baldwin is ready to gym. ཨ་མ་སྤེན་པ་ལྷ་མོ་is here. མ་དེ་བི་ལ thank you. ཁ་ལག་དེ་ལས་རེད་ཞིག་མ་རྟག་པར་མ་དེའི་ཁ་ལག་རྐྱང་ཟ་ནས་ཁྱོད་ཟས་མེད་ལ་དོ། དཔལ་སྒྲོན་is ready for gym. Enjoy. Next day. འགྲོ་གི་ད་དེ་ཚོ་རེད་སྦག་པ་དང་ཁོང་ཚོ་ཚོ་ཇིམ་འགྲོ་གི་རེད། ང་ཚོ་དེ་ལ་བསྡད་དེ་ཁ་ལག་ཟ་རེད། ཨ་ནི་ཨ་མ་སྤེན་པ་ལྷ་མོ་ཨ་མ་ཧའི་ལ་ད། ཨོ་སྙིང་རྗེ། བི་ཌིའོ་རྒྱག་ག་བི་ཌིའོ། བི་ཌིའོ་བི་ཌིའོ། མ་དེ་ཧའི་ལ་ད། མ་དེ་ཁྱོད་ཕེན་ལ་ཅིག་ལབ་ཡོད། སིང་གལ་རེད་ད་མ་དེ་སིང་གལ། མ་དེ་སིང་གལ་རེད་ལ་ཡོད་ལ་ཁིང་མ་ད། ཨོ་སི་པན་ད་ད་ག་འདྲ་ཞིམ་མདོག་ཨ་མ་དེ་འདི་གོ་ཕ་ལེ། ཨེ་མ་སི་པན་མ་དེ་མོ་ར་བཟོས་སྐྱོར་ད་དེ། མ་དེ་བཟོས་སྐྱོར་ར། མ་དེ་བི་སི་པན་མ་དེ་བི་བཟོས་སྐྱོར་དེ་སི་པན་ད་ད་ག་འདྲ་ད་ད་ཁྱོད་ཚོ་ལ་མ་དེ་བི་སི་པན་དེ་དགོས་ན་ཨོ་ཌར་བྱེད་དགོས་ན་ར་ད་དེ་ལ་ན་འགྲིག་གོ་ད་དེ་ཨེར་མ་སི་པན་རེད་ཨེར་མ། ཞིམ་པོ་དཔེ་འདུག་ཡ་ཟ་ཡིན་པ་ངས་འདི་སྒོ་ང་འདི་སྒོ་ང་གསུམ་ང་ཟེར་སྒོ་ང་གསུམ་མ་དེ་ཟེར་སྒོ་ང་གཅིག་འདི་ལི་ས་ཟེར་ལི་ས། ལི་ས། ལི་ས། You want anda? You want anda? No? Okay. ཨ་ནེ་དབང་མོར་ཟེར། ཨ་ནེ་དབང་མོ་ད་རྩེད་མོ་ལེན་འདུག That's joke part. As a joke part, right, མ་དེ་བི? Yes. མ་དེ་ཨིན་ཇི་སྐད་འགྲོ་རྒྱ་ད། Hello guys ལ་ད། Hello guys. ངོ་ཚ་ཤག་མི་ཚ། After breakfast, མ་དེ་is cutting fruits. ཨང་གི་མ་དེ་ཡང་ཨང་གི་ཚོ་ད། དེ་ལ་སུ་ལས་ཤ་ས་ཚ། ཨ་མ་བི་ཟི་ཤི་དེ་ཨ་སོ་ན་དེ་ཨ་སོ་ན་ལེ་རེ་བཀྲ་ཤིས་བདེ་ལེགས་ཨ་སོ་ན། ང་ཚོ་ཨ་སོ་ན་ཡར་ད་དེ་ཨ་སོ་ན་ཨ་མ་ཚ་ལ་ཐུག་ག་ལེ་ཨ་ནི། ཕུ་རུཊ་སི་ཀ་ཊིང་བྱེད་དེར། ང་ཚོ་ལེ་ལེ་དེ་ད་མི་ད་མང་པོ་སླེབས་ཟིན་ན་ང་བརྙན་ཐུང་རྒྱག་རག་མ་སོང་། ཨ་མ་པད་མ། སྐད་ཆ་ཡོད་བཤད་དེ། ད། ཁྱེད་ལི་ས་སུ་རེད་ཁྱོད་རེད་སུ་རེད། ཕ་ཆོས་སི་སུ་མིང་ག་རེད། ག་རེ། རྒྱ་འབྲུག་ཕའི་ལི་ས་ཕའི། ཨ་ལེ་རྒྱ་འབྲུག་རེད་དེ་མིང་ལ། ལི་ས། ལི་ས་རེ་ཤོ་རེ་ཤོ། ལི་ས་ཁ་ཅིག་རེ་ཤོ། ཨོ་ཁེ། རྒྱ་འབྲུག་ཨ་ཙི། རྒྱ་འབྲུག་སྙིང་རྗེ་ལ་ཙི། ཊའི་གར་སྐམ་ཚ་གོ་རུས། དེ་མིང་ཊའི་གར་རེད་ས། ཧའི་ཊའི་གར། ཨའི་ཀེ། རྒྱ་འབྲུག་ལི་ས། ཨོ་ཁེ། ཨོ་ཡ་ད་དེ་ཡང་དེ། ང་ཚོ་གི་པི་པལ་སྡོང་པོ་རེད་པི་པལ་སྡོང་པོ། ཚེ་བརྟན་ན་ཡ་ད། བསྟན་འཛིན་དཔལ་སྒྲོན་གྱི་རྡོ་ས་གུབ་ཏ་རྡོ་ས་གི་ཤི་ད་ད་ལབ་ད་ལབ། དེ་བསམ་པ་དེ་ཤི་ནོ་གོ་ཙི་གི་ཡང་ཟ་ངེ་བྲོ་ཡ་རོ་ཤི་དེ་ཟ་ན་ཡང་ང་ཉུང་ཧ་ལ་ཟ་ངོ་བར་ད། གུབ་ཏ་གི་རེད། ཨོ་ཟ་མི་མོ། དཔལ་སྒྲོན་ལ་རེས། ཡ། ད་ཕ་གི་ཁང་པ་ཨ་ཅེ། ཐོ་ར་ཐོ་ར་ཨ་འདུག་ད་ནི་ཡ། བྱ་ད། ངེད་ཀྱི་ནང་གི་འདི་ཅིག་ཏི་སྟོན་དགོས་བསམ་ད་ནི་ཡ་དེ། ད་ནི་ཡ་མ་དེ་སྟབས་སྐྱོར་ད་ནི་ཡ་ད། ནི་སི་པན་རེད་ས་དེ་སི་པན། ཤིང་པི་ད་ཤིང་པི་དེ། ཨ་མ་ཤིང་པི་ཡག་པ་ཡག་ཤི། ཧའི་ཨ་ཇི། ཨ་ཇི་ཇི། ཁྱེད་མིང་ག་རེ། ཨ་དེ། ཤིང་པི་ས་ཤིང་པི་ད། ཤིང་པི་ཡོད་སྐད་ཤ་བས། ད་ཁ་ཅིག་མ་ཕབ། མ་རྒྱུག་ད་དེ་ཡང་མིག་པ་དམ་གྱི་ར་ན། ཤིང་པི་ད་ཤིང་པི། ཤིང་པི་སྐྱེས་ས་ཤིང་པི་ད་ག་ནས་ཡིན་སོང་གི། ཤིང་པི་ཤེས་ཤི་ད་ཆུ་མི་འདའ། སྔོན་མ་ང་ཚོ་དེ་བ་ཕྱུགས་མང་པོ་ར། བ་ཕྱུགས་ཀྱི་འདི་རེད་ཁ་ས་འདི་གོ་པལ་གོ་པལ་གེ་སི་བ། འོ་དེ་ཆུ་རུང་སུ་གོ། འདི་སི་པན། སི་པན་དང་སི་པན། དེ་སི་པན་དེ་འགྲོ་ལོ། ཨོ་ཀེ་འགྲོ་ལོ་སི་པན་ཨོ་ཀེ་ཤི། དེ་སི་པན་འགྲོ་ལོ་སི་པན་དེ་ལ་ད་ལ་ཡིན་ད་སི་པན་དོ། དེ་འགྲོ་ལོ་སི་པན་དམར་པོ་ཆ་ཤི་དམར་པོ་དམར་པོ་དམར་པོ། འགྲོ་ལོ་སི་པན་དམར་པོ་རེད་དེ་དེ་དོ་སི་པན། སི་པན་གཅིག་དེ་སི་པན་དེ་ཀེ་ཤི་དེ་དམར་པོ། དམར་པོ་ཀེ་ད། ལིམ་བུ་རེད་ས་འདི་པེ་ཙེ་དང་འདྲ་འདུག་ཨ་ཚོགས་ཀྱི། པེ་ཙེ་ཚང་མ་སྙིང་རྗེ་འདི་བྱས་ཊ་མ་ཊར་རེད་ས་ཡི་ཊ་མ་ཊར་ཧ་གི། ཊ་མ་ཊར་ཞུ་གི། འདི་གང་སོང་ཨམ་སྡོང་པོ། ཨམ་སྡོང་པོ་ཀོ་ཀོ་ནཊ་སྡོང་པོ། ནང་གི་འབར་རྫ་རེད་ས་ནང་གི་འབར་རྫ་ད། ནང་གི་འབར་རྫ་ག་འདྲ་བ་གི། ནང་གི་འདིར་བཞག་གར་ས་ད་ནི་ཡ། མ་དེ་ང་རང་ཀོ་ད་ནི་ཡ་དང་འབར་རྫ་དང་གར་ས་ན་ཆུ་ཡོད་དེ་བྱ། Oh my god. མིག་སྦུག་ཚང་མ་དེ་ཆ་ཁ་ལ་ན་ར་ཡོད་ཉི་མ་ཚ་བོ་དང་ཚ་བ་ཡོད། འོ་འདི་གི། ཨ་ནི་ནང་གི་སྐད་སྐྱོ་དུས་ཆི་གི་འོ་འདི་གི་པི་སི་སྟོན་པ། གོ་ལ། ཨ་ལ་ཁག་ཏི་སྟོན་སྐོར་ད། ཨ་མ་དེ། ཁག་ཏི་ཨོ་འདི་ཁག་ཏི་ལ་ག་ལེ་ར་ཡ། Passion fruit ལེ། Passion fruit རེད། Passion fruit། ཚོད་ཚོད་ར། Passion fruit རེད། Passion fruit། ཨ་མ། ཨ་དེ། མ་དེ་སྟབས་སྐྱོར་ད་དེ་ཚང་མ། ལ་ཁིང་བ་རེད་ལེ། ཕརམ་ཧའུ་སི་ཅིག་ང་ཕརམ་ཧའུ་སི་ཅིག་ར་ཉོས་ནི་ར་འདི་གིར་དམ་མོ་ད་ཁྱོད་ཚོ་ཚང་མ། ནང་པ་པི་ཡ་ཕ་གི། པ་པི་ཡ་དོ་ཀོ་ཀོ་ནཊ་དེ་ཀོ་ཀོ་ནཊ་ཀོ་ཀོ་ནཊ། ཨ་རི་ལ་ཀོ་ཀོ་ནཊ་གཅིག་ལ་ཌོ་ལར་10་ཡིན་པ་དེ་ལ་ཧྥི་རི་རེད་དེ། ར་འགྲོ་དེ་ཀོ་ཀོ་ནཊ་གཅིག་ལ་ཌོ་ལར་10་ཡིན་པ་དེ་ལ་ཧྥི་རི་རེད་ལ་ཧྥི་རི། ཧྥི་རི་རེད་ཧྥི་རི། ཨ་མ་དེ། ཇོ་མ་སྐྱེ་ད་ཡི་ཤིན་ཏུ་མ་དེ་ད་ར་དེ་དེ། ཕརམ་ཧའུ་སི་འགྲོ། མ་དེ་ར་ཕརམ་ཧའུ་སི་འགྲོ་ཉོས་ར་དེ་དེ་འདྲ་རོ་བཏབ་ར་དེ་གིར་ད་ཁུང་ནས་ཁོ་ར་མིག་ད་ཁྱེད་ཚང་མ། མ་དེ་སྨྱོན་པ་རེད་ལ་ཨ་མ་དེ། མ་དེ་མི་ཚང་མ་ལ་ཁ་བཏང་ངེས་བཟོས་ཤིག་ར། ད་ང་ར་ཏིས་ཅིག་འདིར་བྱས་ལུས་རྩལ་རྩེ་འོ་སྦོམ་པོ་ཆགས་ཡོད་སྦོམ་པོ་མ་དེ་ཁ་ལག་ཡག་པོ་སྤྲད་སྤྲད་ནི། སྣ་བོ་ག་དེ་ཤི། ཚ་བོ་ཡོད་ཚ་བོ་འདུག་ར། ཨ་མ་དེ། ཨེ་འདྲ་གྱོན་བདེ་བོ་ཞིག་དེ་ད་ཚ་བ་ཨེ་འདྲ་ཚ་བོ་འདུག་རེ་བའི་ཚ་བ། Too hot, man. ཨ་མ་པེ་ཤན་ཕུ་རུཊ་དང་ཨ་ནི་དང་ཨ་མ་དང་ཨེན་ཇོའི་བྱེད་དེ་ཤི་པེ་ཤན་ཕུ་རུཊ་ཞིམ་པོ་དེ་ཨ་ནི། ཨ་མ་ཞིམ་པོ་དེ། So yummy ལ་ད། Yummy good. Very good ལ་ད། Very good. Very བ་ད། ཞིམ་པ་ལ་སྨྱོན་པ་རེད་སྨྱོན་པ། སྨྱོན་པ་རོ་ལ་ད། སྨྱོན་པ་འགྲོ་རེད། ཨ་ནི། Very tasty ལ་ད། ལ་ད། ག་འདྲ། Very tasty ལ་ད། Very good. Very tasty ལ་བ་ར་ནི་ར་ཨ་མ། དེ་ད་ང་རང་ཟ་ཡིན་ད་དེ། Passion fruit. Oh my god. ནང་སྟབས་སྐྱོ། ཁོང་ཚོ་ཟ་ཟ་ཟ་ང་རང་ཟ་ཡིན་པ་དེ། ཞིམ་པ་ལ། Oh my gosh. So yummy. ཧོམ་ནང་གི་སྟབས་སྐྱོར་དང་ནང་སྟབས་སྐྱོ། ག་འདྲ་ཞིམ་འདུག་ད་ད། ཡ་ད་ནང་གི་དེ་པེ་ཤན་ཕུ་རུཊ། ཨ་ནི། འདི་ལ་ག་ལེ་རེད། འདི་ལ་ག་ལེ་རེད། བར་ཛ་ལེ་རེད་ད། བར་ཛ་དང་ང་ཚོ་བར་ཛ་ལེ་ད་ག་ཤང་བ་མིང་། ཀ་སི་ཊར་ཨེ་པལ། ཨ་ལེ་ཀ་སི་ཊར་ཨེ་པལ་རེད་ས། ཀ་སི་ཊར་ཨེ་པལ་ད་ག་འདྲ་ཞིམ་འདུག་ད་ནང་ག་ཅི་རེད། ཨ་དེ་ན་ཌོ་ལར་7། ཌོ་ལར་7་དེ་ད་ཨ་མ་མ་མ། དེ། ཟོས་རེད་ཟ་མ་དེ་ཌོ་ལར་7། པལ་ཏིན་ལ་ཏེ་སི་ཊི་ལྟ་གི་འདུག་ཞིམ་མདོག་པོ་ད། ཌོ་ལར་7་ཟ་མ་དེ་ཟོས་ས་དེ་ད་ད་ལ། ངས་ཁྱེད་ཚོ་ལ་ཟ་ད་མ་དེ་མཇུག་མ་ཕརམ་ཧའུ་སི་འགྲོ་བཙུགས་ར་ཨིན་འགྲོ་ཟོས་ར་དེ་ཡིར་ཁྱེད་ར་མིག་ལྟ་ཁྱེད་ཚང་མ་ལ། ཨ་མ་དེ་ཡ་ལྷ་ལ་ཕུལ་ཡོད། ལྷ་ལ་གཅིག་ཕུལ། དེ། མ་དེ་ཟོས་ས་དེ་ཌོ་ལར་7། མ་དེ་མོ་ར་ཟོས་ར་དེ་ཨ་མ་བ་རུལ་གཉིས་རེ་ཅིག་ཟོས་ཤི། ད་ལབ་ཁྱེད་ཚོ། དེ་ང་ཚོ་མ་དེ་སྙིང་རྗེ། ཨོ། མ་དེ་རྒྱ་གར་ལ་ང་ཚོ་དེ་ལ་དེ་དེ་ར་སྙིང་རྗེ་མོ་དེ་འདྲའི་སི་པན་ཟོས་ཨ་ནི་ཤིང་ཏོག་བཏབ་ཅེས་སྐུ་ཅི་བའི་ཞུ་ཆེ་དུ་དུ་ལ།